སྔོན་མ་སྔོན་མ་ད་ཆུང་ཆུང་ནས་སླེབས་ར། ང་ཆུང་ཆུང་སླེབས་དུས་ང་ཀླད་པ་ན་གཅིག་མ་མཐོང་མི་འདུག་ང་རང་ཁང་པ་དེ་མ་དྲན་གྱི་མི་འདུག་དེ་དུས། ཁང་པ་དེ་གཅིག་པོ་དྲན་གྱི་འདུག་ར། གཞན་པ་ང་རྗེས་ལ་བོད་པ་དྲན་ཡ་དང་འདྲ་ལབ་དུས་ཙམ་པ་ད་སོ་སོ་ཕ་མ་མ་ཞིག་དྲན་གོ་མ་ར། ཡང་ང་ད་དཀའ་ངལ་འཕྲད་མ་མྱོང་། དངོས་གནས་ཁོ་ར་རླུང་རྟ་གི་པ་ལམ་ལ་མ་ཕར་སླེབས་ཐུབ་རེད། ཕ་གི་ལ་རྒྱ་གར་ལ་ཕར་སླེབས་བཙོང་ནས་བསྡད་རེད། འོན་ཏེ་གི་ད་བོད་དྲན་གྱི་འདུག་ན་ང་བོད་ཀྱི་སྤུན་ཀྱག་ཚང་མ་དྲན་པ་བརྗེད་ཚར་ར། དུས་ཆུང་ཆུང་སླེབས་ར། དྲན་ཡ་བྱེད་མ་སོང་། ཡིན་ནའི་རྗེས་ལ་ང་ཕར་འགྲོ་ཡ་གཅིག་རག་བོད་ལ་མི་འདས། འགྲོ་དུས་ཙམ་པ་དཔེ་སྐྱིད་པོ་བྱུང་སོང་མི་འདས། ས་ཆ་ཚང་མ་མཐོང་དུས་ཙམ་པ་དེ་དུས་གཞི་ནས་སྔོན་མ་ཆུང་ཆུང་ག་ཅིག་ཏིས་ཏིས་དྲན་པ་གསོ་གི་འདུག་མི་འདས། གཞན་པ་འདྲ་ཆུང་ཆུང་སླེབས་དུས་ཙམ་པ་དཀའ་ལས་ཁག་པོ་འདུག་འདྲ་དྲན་གྱི་འདུག་ཨེ་ལ་ར་ལན་རྒྱག་ཡ་ཅོ་མ་རེད། ཏིས་དཀའ་ལས་ཁག་པོ་ནང་མི་དྲན་ཡ་མ་ཤེས། ང་ཚོ་ཨ་མདོ་ལ་ཁང་པ་འདི་ང་ཚོ་འདི་ར་ཞིང་པ་ར་ཞིང་པ་རེད། ཁང་པ་འདི་ས་ཡི་བཟོ་རྒྱུ་རེད། གང་ཚ་ས་ཡི་བཟོ་དུས་ཙམ་པ་ཨ་ནི་ག་རེ་དྲན་གྱི་འདུག་ན་ང་ཚོ་དཀྱིལ་མ་ལ་ཡོད་རེད། ཟུར་ཚང་མ་ད་ང་ཚོ་ཞིང་ཁ་བཏབ་པོ་ར། དུས་ཞིང་ཁ་བཏབ་དུས་ཙམ་པ་ནི་ཞིང་ཁ་འདི་གི་ས་ཆ་འདི་གི་ལྟ་ཉན་འགྲོ་ང་ཚོ་རེད། ང་ཚོ་ནང་མི་མུབ་བྱེད་དགོས་མ་ར། འོན་ཏེ་གི་ཟུར་ཚང་མ་ད་སྟོང་པ་འགྲོ་ཆགས་ཡོད་རེད། ཞིང་ཁ་སླེབས་དུས་མ་གཞི་མི་ལེན་གྱི་མ་རེད་ཁོང་ཚོ། ཨ་ནི་དཀྱིལ་མ་ལ་དེ་སྒོ་ར་འདྲ་བོ་ཅིག་ཡོད་རེད། ཁྱི་ཅིག་ཡོད་རེད་ནང་ལ། ཨ་ནི་ནང་ལོགས་འཛུལ་བ་དང་ནི་ཁང་པ་མདུན་ལ་ཆེན་པོ་ཅིག་བྱས། ཐབ་ཚང་མདུན་ལ་བྱས། རྒྱབ་ལ་ཉལ་ཁྲི་ཆེན་པོ་ཅིག་ཡོད། རང་ཚོ་བོད་པ་ཅིག་སི་ཊལ་དེ་ཉལ་ཁྲི་ཆེན་པོ་ར། འདི་བྱས་ནི་འོག་ལ་ཧི་ཊར་ག་ལ་ནི་མེ་རྒྱག་ནས་འདི་དྲན་གྱི་འདུག་ང་། གཞན་པ་དང་དྲན་གྱི་མི་འདུག་ཡག་པོ། ཊི་སི་ཝི་ལ་བསྡད་དུས་ཙམ་པ། དྲན་པ་མང་ཤོས་འདི་ག་རེ་གསོས་འདུག་ན། ང་དེ་དུས་སླེབས་ཚར་བ་དང་ཨ་མདོ་གི་མ་ཤེས་མེད། ཨ་ནི་ཨ་མདོ་གི་རྒྱབ་དུས་ཙམ་པ་ཨ་ནི་ཏིས་ཕར་ཚུར་གོ་བརྡ་སྤྲོད་ཡ་དཔེ་དཀའ་ལས་འཕྲད་སོང་མི་འདུག་ཏིས། ཨ་ནི་སྨན་ཁང་ལ་འགྲོ་ཡ་ཡིན་ནའི་རེད། གཅིག་ན་གི་འདུག་ལབ་ན་སྐད་ཆ་བཤད་དུས་མགོ་ཚོས་མི་འདུག་ཁོང་ཚོ། འོན་ཏེ་ཏིས་མང་ཤོས་དྲན་གྱི་འདུག་དེ་ཏིས་མྱངས་སོང་ང་ཏིས་སློབ་གྲྭ་ལ་བསྡད་དུས། སྔོན་མ་ན་བྱེད་དུས་མང་ཤོས་ད་ན་དུས་ཙམ་པ་བྱུང་སོང་། ག་ཅི་ན་ན་ད་ཁོང་ཚོ་ལ་ལབ་དུས་ཙམ་པ་ཁོང་ཚོས་མགོ་མ་ཚོས། ངས་འགྲེལ་བཤད་ཚང་མ་བརྒྱབ་ཡང་ཁོང་ཚོས་མགོ་ཚོས་མི་འདུག་དེ་དཀའ་ངལ་ཏིས་འདི་མང་ཤོས་དྲན་གྱི་འདུག་ང་སློབ་གྲྭ་ལ་ཨ་པར་ཊི་སི་ཝི་ལ། ཐེངས་དང་པོ་པཱ་ལགས་ལ་མཐོང་དུས་མཐོང་སོང་། སྐྱིད་ཤོས་དེ། ཡིན་ནའི་ང་དངངས་སྐྲག་གི་དེ་དུས་ཀེ་ཇི་རེད། ཀིན་ཌར་གར་ཌེན་རེད། སྟེཇ་3ནས་ཅིག་ལ་ཡོད་ང་ཚོ། དེའི་སྐབས་ལ་པཱ་ལགས་སླེབས་ས་ད་ཡིད་མ་ཆེས་ནས་ང་འདི་ཤོག་ར་ནི་ལག་པ་གཡུག་བསྡད་ཤག་མི་འདི་རེད། ཡ་མ་ཆེན་བྲོས་འགྲོ་མ་ང་། འོན་ཏེ་ང་མང་ཤོས་སྐྱིད་ཤོས་བྱུང་དེ་ཐུག་ནས་མི་འདི། དེའི་ལོ་གསུམ་རྗེས་ལ་ཡིན་གྱི་རེད། ཐུག་ས་དེ་ང་ཨ་པར་ཊི་སི་ཝི་རྡ་སྟེང་བོད་ཁྱིམ་གྱི་ཀིན་ཌར་གར་ཌེན་ད་ང་ཚོ་སྟེཇ་3ལ་ཡོད་ར། སློབ་ཨ་པར་ཊི་སི་ཝི་འགྲོ་ནས་ན་ཧ་གོ་རེད། ང་ཚོ་བྷ་སི་ཀེ་ཊི་བོལ་གྱི་འོག་ལ་འཛུལ་ས་གར་ལོ་སི་ཊལ་གྱི་སྒང་དེ་རེད། ཁྱིམ་ཚང་16སྒང་དེ་རེད། དེ་དུས་པཱ་ལགས་ནི་ག་གོ་ཅི་མི་འདུག་པེ་ཤ་ཡོད་ས་མ་རེད། ག་གོ་ཅི་མི་འདུག་ཕ་གི་ལ་ནེ་པཱལ་དང་འགྲམ་དུ་ཞེ་པོ་ལྷག་ཡིན་ས་ར་ཁོང་ཚོ། དེ་དུས་ག་གོ་ཅི་མི་འདུག་ད་ང་ལ་བི་སི་ཀེ་ཊི་ཅིག་སྤྲད་སོང་། བི་སི་ཀེ་ཊི་དེ་ངས་ཐེངས་དང་པོ་ཟ་ར། དེ་ནི་ཉི་མ་རྟག་པར་སློང་གི་ཡོད། དེ་ད་ག་རང་བྲོ་བ་ཅི་མི་འདུག་འོན་ཏེ་མ་གཞི་གཞན་པ་ང་དྲན་གྱི་མི་འདུག་ཡག་པོ། ཨ་ནི་ད་པཱ་ལགས་སླེབས་དུས་ཙམ་པ་ད་ཕ་གི་ཞིང་པ་རེད། བོད་ནས་སླེབས་དུས་ཙམ་པ་ད་ཊེ་ལེན་ཡོད་མ་ར་ག་གོ་ཅི། བག་ལེབ་ཡག་པོ་དཔེ་བཟོས་ཡོད་རེད། ད་པཱ་ལགས་ནས་ཅང་ཨ་མ་གི་དམིགས་བསལ་དཔེ་ཡག་པོ་བཟོས་ཡོད་རེད་བག་ལེབ། ཨ་ནི་དང་པོ་དེ་ལ་བཙོང་རེད། ཨ་པར་ཊི་སི་ཝི་སྒང་དེ་ལ་བག་ལེབ་བཙོང་། ང་ཚོ་མཉམ་ག་རེ་ལབ་རེད། ཀེམ་ཅིག་ལ་ཡོད་དེ་ལ། སུད་སི་ཀེམ། སུད་སི་ཀེམ། དེ་ལ་དེ་ནས་བག་ལེབ་བཙོང་རེད། དེའི་རྗེས་ལ་ནི་བྱང་རྩེ་གྲྭ་ཚང་འོག་ལ་བག་ལེབ་བཙོང་ནས་ནི་ལོ་མང་པོ་བསྡད་རེད། དེ་ལ་བག་ལེབ་བཙོང་བག་ལེབ་བཙོང་བག་ལེབ་ད་དེ་འདྲས་ཕྱིན་འཚོ་བ་སྐྱེལ་རྒྱུ་རེད། ཁོ་གཉིས་བག་ལེབ་བཙོང་ནས། ངའི་པཱ་ལགས་མིང་གོ་ར་བག་ལེབ་པ་པ་ལབ་རེད། དེ་ལ་ནི་ཚང་མ་ཧ་གོ་ཤེས་ངོ་ཤེས་ཀྱི་རེད། དང་པོ་ངའི་ཅོ་ཅོ་དང་ང་ཚོ་དེ་དང་པོ་ངེད་ལ་ངའི་གི་ཨའི་ཌི་ཡ་འགྲོ་ང་རང་བར་ཆུང་ཆུང་ཅིག་བྱུང་བསྡད་འོ་བསམ་ས། འདི་སླེབས་དུས་ཙམ་པ་ངའི་ཅོ་ཅོ་ལས་ནི་ཨ་ནི་ང་ཚོ་དེ་མ་ཆེའོ་ཟ་ཁང་ཅིག་འཇུག་འོ་ས། ཟ་ཁང་བོད་པ་ཟ་ཁང་རང་ཅིག་བོད་པ་གི་ཅིག་ཁ་ལག་ཅིག་དེ་ཚོ་ཐའི་ལེན་ལ་ཡོད་ཡ་ཡོད་རེད་ཅིག་ཨ་ནི་ད་སྒོ་ནས་གསར་པ་ཡག་པོ་བྱས་ནས་ང་ཚོ་དེ་འདྲས་ཅིག་བཟོ་ས། ང་གཉིས་ས་ཆ་འཚོལ་ག་འགྲོ་འགྲོ་ས་ཆ་འདི་ར་ས་ཆ་འདི་ཆེན་པོ་ཞེ་པོ་འདུག་ཨ་ནི་ང་ཚོ་འདི་ད་མི་ཁང་བདག་དང་ཚང་མ་སྐད་བཤད་ནས། ཨ་ནི་ང་གཉིས་སྐད་བཤད་ཅོ་ཅོ་ང་གཉིས་སྐད་བཤད་ནས་ད་འདི་ས་ཆ་ཆེན་པོ་འདི་ཐོག་རྩ་རྒྱག་ནས། ཨ་ནི་རྒྱ་གར་གྱི་ཚོང་པ་དང་ཚང་མ་སྐད་བཏང་ཚུགས། ཨ་ནི་འདི་ནས་ད་ད་ག་རང་ཨའི་ཌི་ཡ་ལ་བེ་སི་བཞག་ནས་ཁོང་ཚོ་ལ་ལབ་ནས་ཁོང་ཚོས་འགྲིག་གི་རེད་ལབ་ནས། ཨ་ནི་ལ་སི་དེ་ལ་པར་མི་ཤན་དེ་འགྲིག་ཡོད་མ་རེད། པར་མི་ཤན་དེ་རག་མ་སོང་། ང་ཚོ་ཐོག་རྩ་རྒྱག་ཡ་ལ། འདི་རག་པ་བྱས་ན་ནི་ང་ཚོ་གི་ཁང་པ་ཆུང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 ་བྱས་ནས་བོད་པ་ག་ཅིག་འོག་ལ་ཁ་ལག་བྱས། སེ་ཀེན་ཕ་ལོར། ཨ་ནི་ཐོག་ས་གཉིས་པ་ལ་ཨ་ནི་ཅ་ལག་བཙོང་ཡ་དང་བོད་པ་ག་ཅིག་ད་བོད་པ་ག་ཅིག་འདྲ་མི་འདྲ་ཚང་མ་དེ་ལ་ཁང་པ་དེ་ན་ཚོང་བ་ཅིག་ད་ཤོ་པིང་མོལ་ཡང་ན་ཊི་བེཊ་ཊའུན་ལ་ཡིན་ན་འོ་འདྲ་འདྲ་བཟོ་ཡ་གི་དམིགས་ཡུལ་བྱས། ཨ་ནི་འདི་མཉམ་དུ་ཨ་ནི་ང་ཚོའི་ཀལ་ཅར་ཤོ་དང་འདི་ཚོ་བྱེད་དུས་ཨ་ནི་བོད་པ་ག་ཅིག་འདི་དེ་ཁྱབ་འགྲོ་ར་དེ་ལ། འོ་འདི་གི་ཨའི་ཌི་ཡ་འདྲ་བོ་སླེབས་ར་ཡིན་ཡ། འདི་ཅང་ང་ཚོ་པར་མི་ཤན་མ་རག་ནས་ཨ་ནི་ཊི་བེཊ་གེ་ཊི་འདི་ཆགས་རེད་ད་ང་ཚོ་ལ་སི་དེ་ལ། དེ་དང་པོ་ངེད་ལ་ང་ཚོ་ད་འོག་དེ་བཟོས་བསྡད་པ་རེད། འོག་དེ་བཟོས་དུས་ཙམ་པ་སྒང་དེ་ད་ མཐོང་དུས་ཙམ་པ་ཨ་ནི་ངའི་ཅོ་ཅོ་གིས་ང་གཉིས་སྐད་བཤད་ནས་ཨོ་ཁེ་ད་སྒང་དེ་ག་རེ་ཟེར་ན་ང་ཚོ་གི་དང་པོ་དེ་འདི་བཟོ་ཡ་བྱེད་རེད། ཡོ་ག་སེན་ཊར་འགྲོ་ང་ཚོ་ཡོ་ག་སེན་ཊར། ཨ་ནི་དེ་རྗེས་ལ་ཡང་བསམ་བློ་ཞིག་བཏང་ནས་ཨ་ལས་ད་མེ་ཌི་ཊེ་ཤན་དེ་ཡག་པོ་ཞུ། དེང་སང་འདི་ང་ད་ཐའི་ལེན་ལ་ཡིན་ནའི་བོད་པ་ནང་པ་ད་ཚོ་ལ་ཞུ་ཕོ་ལོ་བྱེད་ཀྱི་ར་ཁོང་ཚོ། འོ་ནི་མེ་ཌི་ཊེ་ཤན་ཅིག་བྱེད། ཨ་ནི་འདིའི་མཉམ་དུ་ཨ་ནི་ང་ཚོ་གི་ཅིག་ནང་པ་ཆོས་ད་ཚང་མ་ཁྱབ་འགྲོ་གི་ར་ད། ང་ཚོ་གི་འདི་མེ་ཌི་ཊེ་ཤན་འདི་ཧྥི་རི་བཟོས། ང་རང་ཚོ་སྐུ་ཞབས་ཕ་ནས་གདན་འདྲེན་ཞུས་འདི་མང་པོ་བྱས་ར་ང་ཚོ་འདི་ལ་ཨ་ནི་མི་སུ་ལ་ནས་མེ་ཌི་ཊེ་ཤན་རུམ་འདི་ཧྥི་རི་ལ་ཁོང་ཚོས་བྱས་ཡོད་རྒྱུ་བྱས། ཨ་ནི་འདི་ག་ལ་མི་སླེབས་ན་འགྲེལ་བཤད་རྒྱག་ཡོད་རྒྱུ། ཁོང་ཚོ་མང་ཧ་གོ་འགྲོ་འདུག་ཕྱི་ལོགས་མི་གི་ཨ་ནི་བོད་པ་ག་ཅིག་དགོན་པ་ལ་ན་ཨེ་འདྲ་འདྲ་བོ་ཅིག་ཡོད་རེད་ལ་ནི་སྟོན་ཡ་འདྲ་བོ་ཅིག་རེད། འདི་རེད། འདི་ད་དམིགས་ཡུལ་གཙོ་བོ་འདི་ང་ཚོ་གི་བོད་པ་ག་ཅིག་དེང་སང་ག་ལེ་ག་ལེ་ཡལ་འགྲོ་འདུག་ཁོང་ཚོ་ཊེ་ཌི་ཤ་ནལ་དང་ཁལ་ཅར་དེ་ཚོ་ཡལ་འགྲོ་དུས་ཙམ་པ་ཨ་ནི་ཐའི་ལེན་དུ་ཡིན་ན་ཨ་ནི་མི་མང་པོ་ཞུ་སླེབས་ཀྱི་རེད། ད་མི་འཛོམས་ས་གི་ཧབ་འགྲོ་རེད། ད་དེང་སང་ཡིན་ན་ཌི་ཇི་ཊལ་ནོ་མེཌ་མར་ཀེཊ་འདྲ་བོ་ཆགས་དུས་ཙམ་པ་ཨ་ནི་ཌི་ཇི་ཊལ་མར་ཀེ་ཊིང་ཞུ་སླེབས་པ་མི་མང་པོ་ཞུ་སླེབས་འདྲ་མི་འདྲ་ནི་དེ་སླེབས་དུས་ཙམ་པ་འདི་ཚོ་གི་ཅིག་ཧ་གོ་ན་ང་ཚོ་གི་ཁལ་ཅར་དེ་ཚོ་བསྡད་བསྡད་ཀྱི་ར། ང་ཚོ་ང་འདྲ་བོ་ཡིན་ནའི་ཚོང་འདི་འགྲོ་བསྡད་ན་ང་འདི་ཚོ་ལ་ཨེ་ཕོར་བྱེད་འདུག་ར། མི་སྐད་བཏང་ཡ་དང་གཞས་འཁྲབ་མཁན་སྐད་བཏང་འདི་ཚོ་སྐད་བཏང་ན་ཁོང་ཚོ་གི་ཨིན་ཊ་རེ་སི་ཊི་ལ་འདི་ང་ལ་མི་སྐད་ཆ་དྲིས་འདུག་ད་འདི་ག་རེད། བོད་པ་ག་རེད། འདི་ག་རེད། ང་ཚོ་འགྲེལ་བཤད་རྒྱབ། གཞས་འདི་ཚོ་འགྲེལ་བཤད་རྒྱབ། ཨ་ནི་མེ་ཌི་ཊེ་ཤན་ཡིན་ནའི་འདི་ཚོ་འགྲེལ་བཤད་རྒྱབ་དུས་ཨ་ནི་ཁལ་ཅར་དང་རི་ལི་ཇན་མཉམ་དུ་འགྲོ་བྱེད་འདུག་ཁོ་གཉིས། འོ་འདི་གི་ད་དམིགས་ཡུལ་གཙོ་བོ་འདི་འདྲ་བོ་ཅིག་རེད། ཡ། བོད་པ་ག་ཅིག་མེན་དེ་མིང་སྐོར་ཟ་ཁང་མིང་སྐོར་བོད་པ་ཁྱབ་བསྒྲགས་བྱས་ཚར་རང་ཚོ་ཊི་བེཊ་གེཊ་ལ་ནི། ཨ་ནི་ཊི་བེཊ་གེཊ་ལབ་པ་དང་ང་ཚོ་བོད་པ་དེ་དག་ཁོང་ཚོ་ལམ་སང་དྲི་བ་བསྐུར་དུས་ཧ་མ་གོ་མཁན་ཡིན་ན། ང་བོད་པ་ད་ལྟ་བར་དུ་མཐོང་མ་མྱོང་། བོད་པ་ཡོད་རེད་ལ། ང་ཚོ་ངེད་ཀྱི་ཤེབ་དང་ཚང་མ་བོད་པ་ཡིན། འོ་བྱས་ནས་རྐང་བཙུགས་ནས་བཞག་དགོས་རྒྱུ་མཚན་དེ་བོད་པ་དང་བོད་པ་ཤེབ་གཞན་པ་ང་ནེ་པ་ལི་འཚོལ་ན་འགྲིག་རེད། ཁོང་ཚོ་བཟོས་ཐུབ་རེད། མོག་མོག་དང་ཚང་མ། རྐང་བཙུགས་ནས་བོད་པ་འཚོལ་དགོས་ཡ་དེ་ཨ་ནི་ཨོ་ཐེན་ཊིག་ཆགས་འགྲོ་འདུག་བོད་པ་ག་ཅིག་འོ་འདི་གི་མིང་ཚོ་སྐད་སླེབས་ན་བི་ལམ་སང་བོད་པ་ལ་ནི་ཧ་གོ་འགྲོ་ར། ཊི་བེཊ་གེཊ། འོ་བྱས་ནས་ངའི་བསམ་པ་མིང་གཅིག་པོ་ད་ནང་ལོགས་ད་ལབ་མ་དགོས་ཆ་མིང་གཅིག་པོ་གི་ཨ་ནི་ངས་ཁྱབ་བསྒྲགས་བྱེད་དགོས་བསམ་གི་འདུག་འདི་ཡིན་ད། བོད་པ་ག་དུས་སླེབས་ན་དཔེ་འཚོ་བ་སྐྱིད་པོ་སླེབས་འདུག་ར། སྔོན་དེ་ལ་ང་ལོ་དྲུག་བདུན་པ་དེ་འགྲོ་གི་རེད། འདི་ཤུ་བོར་ལ་ང་བོད་པ་མ་ཐུག་ནས་ཀོ་བིཌ་སྔོན་ལ་བོད་པ་ཅིག་ཐུག་མ་མྱོང་། བོད་པ་ཐུག་ཡ་དཔེ་དཀའ་ལས་འདུག་གཅིག་ནི་ཧ་གོ་མ་ར་བོད་པ་ཡོད་མེད་ཅིག་འདི་ཅག་བོད་པ་ཅིག་ག་ཚོད་སླེབས་ན་དཔེ་འཚོ་བ་སྐྱིད་པོ་སླེབས་འདུག་བོད་སྐད་རྒྱག་མ་འཛོམས་དེ་ཨ་ནི་ད་བོད་པ་ཁ་ལག་དངོས་གནས་ཟ་ག་སླེབས་པར་ཁོང་ཚོ་བྲོ་བ་ཧ་གོ་ར། ཨ་ནི་ཁ་ལག་ཞིམ་པོ་འདུག་འདི་ཚོ་ལབ་དུས་བོད་པ་གི་ལབ་དང་མི་གཞན་པ་གི་ལབ་དེ་ང་ལ་འདི་ཕི་ལིང་ལོགས་ཀ་སླེབས་འདུག་འདི་བོད་པ་གི་ཁ་ལག་ཞིམ་པོ་འདུག་ན་ང་འཚོ་བ་སྐྱིད་པོ་སླེབས་ཅིང་ཨ་ལས་ད་ངས་དངོས་གནས་ཀྱི་ཨོ་ཐེན་ཊིག་ཁ་ལག་སྤྲད་ཀྱི་འདུག་བ་ཚང་མས་ཀྱང་འོ་འདི་ཅག་ང་ཤེབ་ལས་ཤེབ་འཚོལ་རྒྱུ་མ་ནོར་བ་ཅིག་ཕིལ་བྱས་ཅིག་དང་ཤེབ་ཡག་པོ་མཐོང་གི་འདུག་འདི། བོད་པ་སླེབས་པ་དང་ལམ་སང་སྐད་ཆ་བཤད་ཡ་དང་ནི་ནང་མི་རུ་ཕིལ་བྱེད་ད་སྤུན་ཀྱག་རུ་སླེབས་རྒྱུ་རེད་འདྲ། དེ་འདྲ་རུ་ཕིལ་བྱེད་དུ་ཧ་ཅང་རྒྱུན་རིང་པོ་ཐུག་འོ་མ་ར་ང་ཚོ་དེ་ལ་ཐའི་ལེན་ལ་ད་དེང་སང་བོད་པ་མང་པོ་སླེབས་ཀྱི་འདུག་འོ་འདི་གི་འཚོ་བ་དཔེ་ལོགས་ཀ་རེད་ཤག་མི་གཞན་པ་སླེབས་རྒྱུ་དང་མི་འདྲ། འོ་འདི་གི་གཅིག་འདི་འདི་རེད། ང་ག་རེ་བསམ་གྱི་འདུག་ན་ཞོགས་ཀས་ལངས་པ་དང་ནི་དང་པོ་ནམ་རྒྱུན་ནས་ཉི་མ་རྟག་པར་པེ་ཤ་སྒང་ལ་བསམ་བཏང་ན་ལས་ཀ་བྱེད་ཐུབ་མི་འདུག་ཨ་ནི་ཟ་ཁང་ཆེན་པོ་འདི་འདྲ་རན་བྱེད་དུས་ཙམ་པ་ཨ་ནི་ཁང་གླ་ཐུག་རེད། འགྲོ་སོང་ཐུག་རེད། གླ་སྤྲད་དགོས་འདི་ཚོ་ཚང་མ་བསམ་བཏང་ན་སྒུག་ཡ་བཏང་ཐུབ་མི་འདུག་མི། ཨ་ནི་འདི་ངས་ང་རང་ར་ག་རེ་ལབ་ཡོད་ན་ཨོ་ཁེ། གལ་སྲིད་སི་ཊེ་རེ་སི་དེ་སོལ་བྱེད་མ་ཐུབ་ན། མུབ་ཨོན་བྱས་གཞན་པ་དེ་གི་ལམ་ཁ་གཞན་པ་སེ་སི་ཊེ་རེ་སི་དེ་མེད་པ་བཟོས་དཀའ་ལས་བརྒྱབ། སོལ་བྱེད་ཐུབ་ཡ་དེ་བྱེད། ཨ་ནི་མེན་དེ་ཨ་ནི་སོ་སོ་གི་ལས་ཀ་བྱེད་མཁན་དེ་སྐྱིད་པོ་བཞག་བཞག་ན་ཁོང་ཚོ་གི་སཔོར་ཊི་ཞེ་པོ་བྱེད་ཀྱི་འདུག་སོ་སོ་ལ་ཤུགས་རྒྱག་ནས། ཁོང་ཚོ་སྐྱིད་པོ་བྱུང་ན་ཨོ་ཁེ། ཨ་ནི་ཁོ་མཉམ་དུ་འཛུལ་ནས་མིན་ཏེ་ཨ་ནི་ཁོང་ཚོ་མཉམ་དུ་ལས་ཀ་བྱས་ནས་ག་རེ་བྱེད་དགོས་ན་འདི་བྱས་ཚར་ན་ནི་ལས་སླ་པོ་འདྲ་ཆགས་ཀྱི་འདུག་གལ་སྲིད་སོ་སོ་ལས་ཀ་བྱེད་མཁན་ཚང་མ་སྐྱིད་པོ་འདྲ་མཐོང་ན་ཨ་ནི་རང་བཞིན་གྱིས་པེ་ཤ་ག་ཅིག་སྐོར་དེ་དྲན་པ་བརྗེད། ཨ་ནི་ལས་ཀ་བྱེད་ཡ་དང་མི་མཉམ་བསྡད་ཡ་དེ་དེ་མང་འགྲོ་དུས་ན་སྐྱིད་པ་ཆགས། སྐྱིད་པ་ཆགས་དུས་ཨོ་ཊོ་མེ་ཊིག་པེ་ཤ་དེ་སླེབས་འགྲོ་གི་འདུག་ང་ཚོ་ག་ལེ་ག་ལེ། འོ་འདི་འདྲ་ཚ་མེན་དེ་ང་ཚོ་བོད་པ་ཚོ་དེ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་འདུག་ཨ་ཡིན་ནའི། འོ་འདི་བཏང་དུས་ཙམ་པ་འདི་གི་འོ་འདི་ང་ཚོ་བེ་ནི་ཕིཊ་ཡོད་རེད་བསམ་གི་དེ་བསམ་དེ་བོད་པ་ཡིན་ཙམ་གི་འོ་འདི་འདྲ་ཞིག་འདི་མ་ཆགས་སྔོན་ལ་ང་སྔོན་ལ་སླེབས་དུས་ཐའི་ལེན་སླེབས་དུས་ཙམ་པ་ནི་དུག་ལོག་ཚོང་རྒྱག་ཡོད། ང་བོ་ལེ་ཌིས་ཕེ་ཤན་འདི་ཨོན་ལའིན་ནས་ཚོང་རྒྱག་ཡོད། ཨིན་སི་ཊ་གྷ་རམ་ནས་ཚོང་རྒྱག་ཡོད། ལོ་གསུམ་ཚོང་བརྒྱབ། འདི་རྗེས་ལ་ནི་ཀོ་བིཌ་སླེབས། ཡག་པོ་མ་ཆགས་ནས་ང་ཚོང་འདི་ལ་འགྱུར་བ་དང་ཨིམ་པོར་ཊི་ཨེགས་པོར་ཊི་ལ་འགྱུར་བ་བཏང་ཡིན། འདི་རི་ཡུ་སི་བལ་འདུག་ང་ཚོ། འོ་འདི་ཚོ་མར་ཀེ་ཊིང་ག་ཅིག་འདི་ཤོ་པིང་མོལ་དང་ཚོ་ཅིག་བེག་ལ་འདི་བཟོ་ཡ་འགོ་ཚུགས་ཡིན་ཁོང་ཚོ་ལ། བེག་ལ་འདི་བཙོང་ནས་ནི་ད་ལྟ་ལོ་གསུམ་པ་འདི་འགྲོ་གི་འདུག་ད་ལྟ། ཐའི་ལེན་ལ་ཚོང་རྒྱག་ན་ངས་གོ་སྐབས་ཡག་པོ་མཐོང་གི་འདུག་ར། ང་ཚོ་བོད་པ་ཚོ་ཡིན་ན་ས་ཆ་གཅིག་ལ་བསྡད་དཔེ་དགའ་བོ་འདུག་ ཅིག་comfort zone་ལ་བསྡད་ཡོད་དོ། ཁོང་ཚོ་ས་ཆ་གཅིག་ལ་བསྡད་དུས་ཙམ་པ་འོང་ཅི་ནི་ཐའི་ལེན་འདྲ་བོ་བྱས། ཐའི་ལེན་གཅིག་པོ་མིན། South East Asia་ལ་ཝི་ཡེད་ནམ་ཚང་མ་ཡོད་ར། ད་སིང་ག་ཕོར་ལ་ཡ་དུས་ཙམ་འདི་ཚོ་ལ་འགྲོ་ན་དཔེ་ཡག་པོ་སིང་པོ་འདུག་ར། ཡར་རྒྱས་བཏང་ཡ་ལ་མི་འདས། ཐའི་ལེན་འདྲ་བོ་འདྲ་ཚོང་རྒྱག་པ་ཡིན་ན་ཨ་ནི་ཁ་ལག་བྱས། ཨ་ནི་tour guide་དེ་ཚོ་ཚང་མ་དཔེ་ཡག་པོ་རེད། ཐའི་ལེན་ལ་ད་མི་འདས་འགྲོ་དུས་ཙམ་པ་ཨ་ནི་digital nomadic་དུ་དང་ཨ་ནི་YouTuber་དང་ཚོ་ཡིན་ན་ཨ་ནི་ཡག་པོ་དཔེ་ཆགས་ཀྱི་རེད་དེ་ལ་མི་འདས། ཡིན་ནའི་ཚོང་རྒྱག་དུས་ཙམ་པ་ག་རེ་གཟབ་གཟབ་བྱེད་དགོས་ལབ་ན་དེ་ལ་ག་དུས་ནས་སོ་སོ་company་ཅིག་སྒོ་ཕྱེ་བ་ཡིན་ན་ཐའི་པར་ཊི་ནར་ཅིག་ཡིན་གཅིག་མིན་གཅིག་དགོས་རེད། ཐའི་རོགས་པ་དེ་དགོས་ཡོད་ཙམ་པ་ཐའི་རོགས་པ་དེ་ལ་བརྒྱ་ཆ་50་50་སྤྲད་དགོས་རེད། འོན་ཏེ་རོགས་པ་ཡག་པོ་འཚོལ་དགོས་དེ་གལ་ཆེན་པོ་དཔེ་རེད། གཞན་པ་ཞེ་དྲག་སྣང་དག་ཡོད་མ་རེད་དེ་ལ། རོགས་པ་དེ་ཡག་པོ་མེད་དུས་ཙམ་པ་མཇུག་མ་སོ་སོ་གི་ཚོང་ཡག་པོ་ཆགས་འགྲོ་བྱས་ནས་པས་རོགས་པ་མཉམ་འཁྲུག་པ་འགྲོ་ཤོར་ཟེར་ན་ནི་ཚོང་དེ་རག་ཡ་ཚུར་རག་ཡ་ལ་དཀའ་ལས་ཁག་པོ་དཔེ་ཆགས་འགྲོ་གི་རེད། འོན་ཏེ་རོགས་པ་འཚོལ་དགོས་རྒྱུ་མཚན་དེ་ཡིན། ད་འདི་རང་མི་ག་འདྲས་ཐུག་མ་ཐུག་ཅིག་ར། རང་གི་business plan་ག་འདྲས་ཅིག་ཡོད་མེད་རེད། གལ་སྲིད་རང་གི་business plan་དཔེ་ཡག་པོ་ཅིག་tempting་ཅིག་ཁྱེར་སླེབས་ནས་ཕར་ཕྱོགས་དེ་ལ་invest་བྱེད་ཐུབ་ན་ད་ཡག་ཤོས་ར། གཞན་པ་མང་ཆེ་བརྒྱ་ཆ་90་འགྲོ་སོ་སོས་བཏང་དགོས་རེད། ཕར་ཕྱོགས་དེ་ན་nominee་འགྲོ་ཆགས་འགྲོ་རེད། ཕར་ཕྱོགས་དེ་ད་རོགས་པ་བྱེད་ད་ལ་ནི་company་སྒོ་ཕྱེ་ཅིག་ལ་འོང་དེ་ཆགས་ཡ་མ་ཤེས། གཞན་པ་ནི་ཁོང་ཚོས་བཏང་གི་རེད་ལབ་ན་དཀའ་ལས་ཁག་པོ་རེད། བཏང་གི་མ་རེད། ཁོང་ཚོ་གིས་མིང་བེད་སྤྱོད་བྱེད་ཡ་མ་ཤེས། ཐའི་ལེན། ཐའི་ལེན་དུ་ང་ཁ་ལོག་ང་འདི་ག་ང་ནམ་རྒྱུན་ནས་མི་དེ་stress་ཚ་བོ་འདི་ལ་དགའ་བོ་མེད། ས་ཆ་stress་ཚ་བོ་འདི་ལ་དགའ་བོ་མེད། རྒྱ་གར་ལ་མི་ཚེ་ཆགས་འགྲོ་འཚར་ལོངས་བྱས་ར་ཕ་གི་ལ། ཨ་ནི་རྒྱ་གར་ཚོ་ང་ཚོ་ལྷོད་ལྷོད་ཡོད་ར། མི་ཚང་མ་ལྷོད་ལྷོད་བྱས། ཨ་ནི་འོ་དེ་ཡོང་དུས་ཚང་མ་ཐའི་ལེན་བྱོས་ར། འོ་དེ་ད་དེ་འདྲ་བོ་འགྲོ་མཐོང་། ད་ང་ཡུ་རོབ་ལ་ལོ་15་16་བསྡད། ཨ་ནི་ཐའི་ལེན་ལ་གཅིག་སླེབས་དུས་ཙམ་པས་ལྷོད་ལྷོད་བྱས་ར། མི་ཚང་མ་ལྷོད་ལྷོད། ང་ཚོ་བོད་པ་གི་གཤིས་ཀ་དེ་ཏིས་འདྲ་བོ་མཐོང་གི་འདུག་མི་འདུག་བོད་པ་ཐའི་གི་མི་ཚོ། ཨ་ནི་མི་འདྲ་མི་འདྲ་ཐུག་གསར་པ་འདྲ་མི་འདྲ་ཐུག་བྱེད་དུས་ཙམ་པ། འོན་ཏེ་ཐའི་ལེན་དེ་ཨ་ནི་གཅིག་གང་ལ་ཨ་ནི་ང་ཚོ་བོད་དང་ཏིས་ཉེ་བོ་ཡོད་ར། འདི་གི་གང་ཞིག་ཉེ་ཏོག་གོ་འགྲོ་མཐོང་གི་མཐོང་ར་མི་འདུག་འོན་ཅི་ནི་ཐའི་ལེན་དེ་འོན་ཏེ་ཅི་ཐའི་ལེན་དེ་སྐྱིད་པོ་འདུག་ས་ཆ། travel་བྱས་ན། སོ་སོ་གི་travel་བྱེད་ཐུབ་ན་ཡག་ཤོས་རེད་མི་འདུག agency་མ་འགྲོ་ནས་སོ་སོ་གི་travel་བྱེད་ཐུབ། སོ་སོའི་visa་ཞུས། ཨ་ནི་agency་འགྲོ་ན་ལས་སླ་པོ་ད་ཡོད་རེད། སོ་སོས་བྱེད་ཐུབ་ན་སོ་སོ་ཉམས་མྱོང་བསགས་ཀྱི་རེད་བསམ་གི་འདུག་ང་ཚོ་བོད་པ་ཚོ་དཔེ་མཚམས་མཚམས་ཚང་མ་མི་གཞན་པ་ལ་སྤྲད་བཞག་གི་འདུག་པེ་ཤ་ཡོད་རེད་ལབ་ནས་མི་འདུག་སོ་སོ་travel་བྱེད། ཨ་ནི་དེ་ལ་ཡོང་དུས་ཙམ་པ་ཨ་ནི་hotel་ཚོ་ལྟ་ཡ་ཡིན་ན་དཔེ་མི་འདུག་སྔ་སང་སང་ནས་ལྟ། ཨ་ནི་season་རེད་འདུག་རེད་མི་འདུག་ལྟ། ཨ་ནི་ལམ་སང་itinerary་དེ་ལུང་པ་དེ་བེང་ཁོག་ད་center་ར་last་དེ་བེང་ཁོག་ཤ། ཕུ་ཁེད། ཆང་མའི། ཨ་ནི་ད་ཕུ་ཁེད་འགྲོ་ན་ཕི་ཕི་ཨའི་ལན་དང་དེ་ཚང་མ་ཡོད། ཁྲ་བི་དང་ཚང་མ་ཡོད། ཕུ་ཁེད། ཆང་མའི། ཨ་ནི་རྗེས་ལ་བེང་ཁོག་སླེབས་ཙང་ད་ཐའི་ལེན་མཐོང་ཚར་བ་འགྲོ་ཆགས་ཡོད་རེད། དེ་ཚོ་གསུམ་ལ་འགྲོ་ཚར་ན་ཁ་ཅིག་ན་ཁོང་ཚོ་གི་geographical་ཆགས་སྟངས་འགྲོ་ཨེ་འདྲའི་འགྲོ་ཆགས་བསྡད་ཡོད་རེད། ད་ཕུ་ཁེད་འགྲོ་ན་མཚོ་གང་ཚ་མཐོང་ཚར་རེད། ཅང་མའི་འགྲོ་ན་རི་གང་ཚ་མཐོང་གི་རེད། བེང་ཁོག་སླེབས་ན་city life་ཆགས་འགྲོ་ར། འོ་འདི་གི་འདི་ཚོ་གསུམ་འགྲོ་ཐུབ་ན་ཨ་ནི་ལྷོད་ལྷོད་ཆགས། ཡིན་བས་ནམ་ཉི་མ་15་བཞུགས་ན་ཡག་པོ་རེད་བསམ་གི་འདུག་ཉུང་དྲགས་ན་ཨ་ནི་བྲེལ་བ་གི་སྐྱིད་པོ་ཡོད་མ་རེད། བེང་ཁོག་སྐོར་དཔེ་ཆེན་པོ་རེད། ད་ཁྱེད་རང་ཧ་གོ་ཡོད་ར། བེང་ཁོག་ཆེན་པོ་འདུག་ཉི་མ་15་སླེབས་ན་ཨ་ནི་ཡག་པོ་རེད་བསམ་གི་འདུག་སྤྱི་ཟླ་4་པ་ལ་ཡོང་ན་ཡག་པོ་རེད། ཆུ་རྩེད་མོ་རྩེ་ཡག་རེད། འགྱོད་པ་ཆེ་ཤོས། དེ་བསམ་སྟངས་ཆ་འགྱོད་པ་ཆེན་པོ་ལབ་ན། འགྱོད་པ་ཆེ་ཤོས་དེ་འདི་དྲན་གྱི་འདུག་ཡ་ང་། སློབ་སྦྱོང་གང་ཚང་མ་ཐོན་ཏེ་ཏིས་འགྱོད་པ་སྐྱེ་གི་འདུག་ང་། ཆེ་ཤོས་ཆེ་ཤོས་ད་མ་རེད་ཤག་ཡིན་ནའི། སློབ་སྦྱོང་གང་ཚང་མ་ཐོན་ནས་ཏིས་འགྱོད་པ་སྐྱེ་གི་འདུག་ག་ཅི་ན། གཅིག་དེ་ག་རེ་ལབ་ན། གཅིག་ག་རེ་འགྱོད་པ་སྐྱེ་གི་ལབ་ན། ང་ཚོ་TCV་གི་བསླབ་སྟངས་བརྗོད་ར། འོན་ཏེ་ཁོང་ཚོ་སྔས་མ་ཏིས་འགྱུར་བ་བཏང་ན་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་ཏིས་ཡར་རྒྱས་འགྲོ་རེད་བསམ་གྱི་འདུག་ད་ཁ་ཡོད་མ་ར་ཁོང་ཚོ་བས་ནས། ད་དེང་སང་སོ་སོ་ཕྱི་ལོགས་འགྲོ་དུས་ཙམ་པ་ནས་ཧ་གོ་འདུག་དེ་ཚོ་བསམ་བཏང་ར་ནི་ཏིས་འགྱོད་པ་སྐྱེ་གི་འདུག་མི་འདུག་བསླབ་སྟངས་དེ་ནོར་མེད་ན་ཁ་ཅིག་ཕྱི་ལོགས་སླེབས་དུས་ཙམ་པ་སོ་སོ་སྐད་ཆ་བཤད་ཐུབ་མི་འདུག་དམ་དྲགས་ནས་སློབ་གྲྭ་གི་སྒྲིག་འཛུགས་དམ་དྲགས་ནས། དེ་ཏིས་འགྱོད་པ་སྐྱེ་གི་འདུག་ར། སློབ་གྲྭ་གང་ཚང་མ་ཐོན་ཏེ་འགྱོད་པ་སྐྱེ་གི་འདུག་ང་། ད་ཆེ་ཤོས་ལབ་ན་ད་ཡུ་རོབ་ལ་འགྲོ་ཡ་དེ་ཏིས་ང་འགྱོད་པ་སྐྱེ་གི་འདུག་མི་འདུག་ཁ་ཅིག་ན་ཡུ་རོབ་ལ་འགྲོ་ནི་མི་འདུག་པཱ་སི་པོར་ཊི་དེ་གཅིག་པོ་མ་ཤེས་མི་འདུག་གཞན་པ་བེད་སྤྱོད་འགྲོ་མཐོང་མ་སོང་མི་འདུག་མི་ཡར་རྒྱས་འགྲོ་ཡ་ལ་མི་འདུག་ལས་སླ་པོ་འགྲོ་བཟོས་བཞག་གི་འདུག་ཡུ་རོབ་ཀྱི། པེ་ཤ་ཚོ་སྤྲད་དེ་བྱས་ནི་མི་འདུག་འོན་ཏེ་ འཕྲོ་བརླག་མང་པོ་འགྲོ་གི་འདུག་བསམ་གྱི་འདུག་ར། ང་འོང་ཕྱིན་ནས་འདི་ཡུ་རོབ་ལ་འགྲོ་ཡ་ཏོག་ཙམ་འགྱོད་པ་སྐྱེ་གི་འདུག་ང་། གཅིག་འདི་རེད། ང་ཚོ་བོད་པ་ཚོ་ང་འགྲོ་ཡིན་ན་འགྲོ་དགོས་རྒྱུ་མཚན་འདི་ད། འཚོ་བ་དོན་དག་ར། འཚོ་བ་དོན་དག་འགྲོ་དགོས་ར། ང་ཚོ་ཕར་ཕྱི་རྒྱལ་འགྲོ་ཡ་འདི་ད་དྲང་པོ་ར། འདི་འཚོ་བ་དོན་དག་འགྲོ་དགོས་ཙམ་པ། ང་ཚོ་སྦྱང་ཡ་དེ་ག་རེ་སྦྱང་བ་ན་མི་ལོ་20 30ཟིན་ཟིན་བར་དུ་ཨིན་ཇི་སྦྱང་འགྲོ་འདུག་ར། ཡུ་རོབ་ལ་གཅིག་འགྲོ་དུས་ཙམ་པ། ཨ་ནི་སྐད་ཡིག་སྦྱང་གཞན་པ་ཞིག་སྦྱང་དགོས་འདུག་ད་ག་རང་ལྷག་བསྡད་ཀྱི་འདུག་སྐད་ཡིག་སྦྱང་ནས། ད་ཁ་ཤས་དཔེ་ཡག་པོ་ཆགས། ད་ངས་ང་རང་སྐོར་ཞིག་ཡོད། ཁ་ཤས་ད་ཡག་པོ་ཆགས་འདུག་ཁ་ཤས་མུ་མཐུད་བྱེད་ཀྱི་མ་རེད། འདི་ག་ལ་ད་ང་འགྲོ་བས་ན་སྐད་ཡིག་སྦྱང་ཡ་ལ་དཔེ་དཀའ་ལས་འཕྲད་སོང་ར། ཨ་ནི་འོང་འདི་ག་ལ་ཨ་ནི་སེ་ཊི་ཕི་ཀེ་ཊི་ཏིས་ཞུ་རྒྱུ་འཛིན་གྲྭ་10ཡོད་རྒྱུ་དེ་བེད་སྤྱོད་མི་འདུག་ར། ཀམ་པུ་ཊར་ལོ་ག་ཚོད་སྦྱང་ཡ་འདིའི་སེ་ཊི་ཕི་ཀེ་ཊི་བེད་སྤྱོད་མི་འདུག་ར། བྱེད་ཁེ་གོ་ཁ་ཁུ་ཅི་མི་འདུག་བྱེད་ག་འགྲོ་ན་ཟ་ཁང་ལ་ཆ་འགྲོ་འདུག་དཀར་ཡོལ་འགྲོ་བ་འགྲོ་འདུག་ད་ལ་སི་ཊི་ལ་སི་ཊེ་སི་ཕུལ་ཆགས་ཀྱི་འདུག་སྐད་མ་ཤེས་ན་ཁོང་ཚོས་ཅིག་ལབ་ཀྱི་འདུག་འདི་ཡོད་ར། ད་འོང་དེ་ང་འགྱོད་པ་ཡོད་ཀྱི་གསུངས་འདུག་ཡང་མིན་ན་ས་ཆ་འགྲོ་ས་ནོར་ཡིན་གྱི་ར། ང་སྦེལ་ཇམ་འགྲོ་འགྲོ་ནས་ཡང་མིན་ན་ཨིང་ལན་ཨ་རི་དུ་འགྲོ་ཡོད་ཀྱི་ར། འོང་དེ་ང་འགྱོད་པ་སྐྱེ་གི་འདུག་མི་མཉམ་དུ་ལེ་ཝལ་ཆགས་མ་ཐུབ་ནས་ང་ཞུ་མྱངས། ཡ་ང་དེ་བར་ནང་ལས་ཀ་མང་པོ་བྱས་པ། བར་ནང་ལོ་9བྱེད་དུས་ཙམ་པ་ནི་དཔེ་རེ་སིསི་ཡོད་རེད། ཁོང་ཚོ་ལབ་ཡ་ལ་ལམ་སང་རྒྱ་མི་ལབ་ཡ་བྱ། ཤིན་ཝ་ཤིན་ཝ་ལབ། ཤིན་ཝ་ལབ་ན་ཧྥ་རན་སི་ཐོག་ནས་རྒྱ་མི་ལབ་ཡོད་ས་ར་ཁོང་ཚོ། ཤིན་ཝ། ཁ་ཅིག་ཁོང་ཚོ་དགའ་གི་མ་རེད། ཁ་ཅིག་ན། ཁོ་རང་ཚོ་རིགས་མེད་རྒྱུ་དེ་ཏིས་ཡག་པོ་བྱེད་ཡོད་ན་ཁོང་ཚོ་མ་དགའ་ཡིན་ན་ལམ་སང་ཤིན་ཝ་དང་ཤིན་ཝ་ལབ་དེ་རུང་དེ་ཚང་མ་ཕིལ་བྱེད་ཀྱི་རེད། དེ་ཡུ་རོབ་མི་ཚང་མ་སྦེལ་ཇམ་གལ་སྲིད་སྦེལ་ཇམ་མི་འདུག་སུ་ལ་སྐད་བཤད་ན་ཁོང་ཚོ་ཚང་མ་ལ་ཤིན་ཝ་ཤིན་ཝ་ལབ་ཚར་དེ་མི་དེ། འོ་དེ་གི་རེ་སིསི་ཨེགས་སི་པི་རི་ཡན་སི་ཚང་མ་ལ་ཡོད་རེད། བོད་པ་གཅིག་པོ་མ་རེད། ཨེ་ཤི་ཡན་མང་ཆེ་ཆེ་ལ་ཡོད་རེད་དེ། ང་ད་མང་པོ་བྱུང་བ་རེད། དང་པོ་ངོས་ལ་དང་པོ་གཉིས་པ་གསུམ་པ་དུ་དྲི་བ་ལ་རླུང་ཟ་གི་འདུག་མི་འདུག་ད་རྗེས་ལ་བསམ་བློ་བཏང་གལ་སྲིད་རླུང་ཟ་དེ་ནི་ཕན་ཐོགས་མི་འདུག་ར་ཁོང་ཚོ་ལ། ཨང་ག་དུས་ང་ལ་Are you Chinese ལབ་ན་ལམ་སང་མ་བསྡད་ང་འགྲེལ་བཤད་རྒྱག་ཤོག་ཡོད་ཁོང་ཚོ་ལ། ཊི་བེ་ཊི་ཡིན། ཨ་ནི་བྷུ་ཊན་ཁྲིད་ལ་ཡོད་རེད། ཨ་འདི་འདི་འདི་འདྲ་རེད། འོ་འདི་འགྲེལ་བཤད་རྒྱག་ཙམ་པ་ཁོང་ཚོ་མགོ་ཚོས་ཀྱི་འདུག་ག་དུས་ནས་བྷུ་ཊན་གྱི་ཁྲིད་ལ་ཡོད་ལབ་དུས་ཙམ་པ་ཁོང་ཚོ་ལམ་སང་ཧ་གོ་གི་རེད། ཨ་ནི་འོ་འདི་གི་འགྲེལ་བཤད་གཙང་མ་རྒྱག་དེ་གལ་ཆེན་པོ་མཐོང་གི་འདུག་ར། ལམ་སང་སྔས་མ་དང་པོ་ཚང་མ་ང་སྐད་ཆ་དྲིས་དུས་ཙམ་པ་རླུང་ཞུ་ཟ་གི་འདུག་འདི། ཨ་ནི་དེ་རླུང་ཟ་དགོས་མི་འདུག་ཡ། ཚང་མ་ང་ཚོ་གཅིག་པོ་མ་རེད། ཁ་ཤས་ལ་ས་ཆ་གཞན་པ་ཅིག་མི་གཞན་པ་ཅིག་སླེབས་ན་ད་ག་རང་ཀླད་ཀོར་བསམ་གི་འདུག་མི་འདི། ཧ་མ་གོ་ནི་མི་འདི། ཁྱེད་རང་འདི་ཡིན་པ་འདུག་མི་འདི། ཡུ་རོབ་ནས་སླེབས་རྒྱུ་ཡིན་ན་ཡུ་རོབ་མི་ཚང་མ་འདྲ་བོ་འདུག་ཡ། ཁྱེད་རང་མི་གཅིག་ཨིང་ལན་ནས་སླེབས་ན་རང་པོ་ལིཤ་ཡིན་པས་ཡུ་ཁེ་རེན་ཡིན་པས་འགྲོ་ལབ་ན་རླུང་ཟ་གི་ར་མི་ཚང་མ། འོ་འདི་ཚང་མ་ང་ཚོ་གཅིག་པོ་ཡིན་གྱི་མ་རེད་བསམ་གི་འདུག་མི་འདི། འོ་འདི་བསམ་པ་ད་ང་ཚོ་ཡིན་ན་བོད་པ་ནི་དཔེ་སེན་སི་ཊིབ་བསྡད་བསྡད་པ་ར། འོ་འདི་རླུང་མང་ཟ་གི་རེད་བསམ་དེ་ཡིན་ནའི་རླུང་མ་ཟ་ནི་མི་འདི། དང་པོ་ད་རླུང་ཟ་ས་རྗེས་ལ་ངས་ག་ལེ་ག་ལེ་འགྲེལ་བཤད་རྒྱག་ནི་མི་འདི། ཁོང་ཚོ་ལ་གད་མོ་ཤོར་ཤོར་འགྲེལ་བཤད་རྒྱག་ཊི་བེ་ཊི་ལབ་ད་ཁོང་ཚོ་ཇ་པན་ལབ་ལམ་སང་དེ་ཡེ་མ་རེད་ལབ་པ་འགྲེལ་བཤད་འདི་རྒྱག་ད་ནི་ཧ་གོ་རེད། ད་བོད་པ་སླེབས་ཉེན་ཡོད་ར། དེ་ཚོ་ལ་དེ་ཚོ་ཧ་གོ་རེད་དེ། ཨོ། ང་ཨེཌ་ཝའི་སི་སྤྲད་ཐུབ་ཀྱི་མི་མ་རེད་ཡ། ང་དཔེ་དཀའ་ལས་རྒྱག་འགྲོ་བསྡད་ཉིན་ཞིག་ར་ད། ཨེཌ་ཝའི་སི་སྤྲད་ཀྱི་མི་ཁོ་རང་མ་རེད། ད་ཡག་ཤོས་བྱུང་ནམ་དེ་ང་རང་ཉམས་མྱོང་ཐོན་ལབ་ན། ཏིས་བོད་པ་ཚོ་ནས་པེ་ཤ་ཡོད་རྒྱུ་མང་པོ་འདུག་དེང་སང་། ཏིས་ཕྱི་ལོགས་ཐོན་ན་ཡག་པོ་བསམ་གི་འདུག་དེ་པེ་ཤ་དེ་ཨིན་ཝེ་སི་བྱེད་ག་ཏིས་ལུང་པ་ཕྱི་ལོགས་ལ་འགྲོ་ཨིན་ཝེ་སི་བྱེད་ན་ཡག་པོ་བསམ་གི་འདུག་ཨ་ནི་ང་འགྲོ་བས་ན་ད་རླུང་རྟ་གི་འདུག་པ་ཅག་སླེབས་རྒྱུར་མ་ཤེས། ང་རང་སློབ་སྦྱོང་བྱས་ནས་ཞུ་དེ་ལ་འགྲོ་གི་ཡིན་འདྲ་ཆགས་རྒྱུ་ནི་མ་ར། ད་དེ་སླེབས་ཚར་ནས་ངས་ཧ་གོ་འདུག་དེ་དེ་འདྲ་འགྲོ་གི་ཡོད། འོན་ཀྱང་བོད་པ་ཚོ་ཕའི་ཨེམ་ཊི་གཅིག་པོ་ལ་མ་བསྡད། རྡ་རམ་ས་གཅིག་པོ་ལ་མ་བསྡད། དེ་ཕྱི་ལོགས་འགྲོ་ནས་པེ་ཤ་ཡོད་ན་ལ་ཡོད། ད་པེ་ཤ་ཡོད་ན་ཕྱི་ལོགས་འགྲོ། ད་ཕྱི་རྒྱལ་བསྡད་མཁན་ཚོ་པེ་ཤ་ཡོད་ཀྱི་ར། ཕྱི་ལོགས་འགྲོ། ཨ་པཱརޓ་མེན་ཊི་འགྲོ་ཉོས། རེན་ཊི་ལ་བཞག་ཐའི་ལེན། སའུ་ཐི་ཨིསི་ཨེ་ཤི་ཡ་ལ་ཝེ་ཏི་ནམ་ཚང་མ་ཡོད་ར། ཁོང་ཚོ་དེ་ཚོ་ལ་འགྲོ་ནས་ནི་དེ་པེ་ཤ་བསྡད་མ་ཐུབ་ནས་ཨ་པཱར་མེན་ཊི་ཉོས་ནས་བཞག་ཨ་ནི་རེན་ཊི་བཏང་ནས་བཞག་བཞག་ན་ནི་པེ་སིབ་ཨིན་ཀམ་འགྲོ་ཆགས་འགྲོ་རེད་བསམ་གྱི་འདུག་ར། འོ་འདི་མ་གཞི་ང་བསླབ་བྱ་ཞེ་ན་སོགས་རྒྱག་ནས་མི་དགོས་ར་མ་རེད། ད་ལྟ་སྐྱིད་པོ་འདུག་ལབ་ན་ཡ་སྐྱིད་པོ་འདུག་ཨ། སྐྱིད་པོ་འདུག་ག་ཅི་ལབ་ན། ད་ད་ལྟ་སྐྱིད་པོ་འདུག་ལབ་ན་ཧ་གོ་མི་འདུག་ར། སྐྱིད་པོ་འདུག་ན་ཨེ་ཝ་རེཇ་སྐྱིད་པོ་འདུག་ལབ་ན་སྐྱིད་པོ་འདུག་ཨ། ག་ཅི་ང་དེ་ཊི་བེཊ་གེཊ་རན་བྱེད་ཀྱི་ཡོད། ཨ་ནི་ང་རང་བསམ་པ་མི་འདི་བོད་པ་གི་ཀལ་ཅར་དང་ཊེ་ཌི་ཤན་དེ་མི་ལ་ཁྱབ་བསྒྲགས་བྱེད་འདུག་བསམ་གྱི་འདུག་ར། ད་མང་པོ་བྱེད་མ་ཐུབ་ནས་མི་འདི། ད་ཁ་ཤས་བསམ་གྱི་རེད་དེ་ལ། ཁོང་ཚོ་ག་རེ་བྱེད་ཀྱི་ཡོད་ན། ཐའི་ལེན་ལ་བསྡད་ནས་ཆེན་པོ་འདི་རྒྱག་བྱས་ནས་འདི་ཡོད་མ་རེད། བོད་པ་སེན་སི་ཊིབ་ཚོ་དང་ཚོ་བོད་པ་མིན་འཛུམ་དེ། འོན་ཆེ་ནི་ང་འདི་གི་ཁྱབ་བསྒྲགས་བྱས། ཊེ་ཌི་ཤན་དང་ཀལ་ཅར་ཁྱབ་བསྒྲགས་བྱས་ལབ་འདི་འོན་ཏེ་བྱེད་ཀྱི་ཡོད་བསམ་ནས་མི་ཚང་མ་གི་ཨིན་ཇི་ཚོ་སླེབས་ནས། So good, so beautiful ཅིག་ལབ་ཚར་ཅིག་ང་སྐྱིད་པོ་དཔེ་ཆགས་ཀྱི་འདུག་མི་འདི། འོན་ཏེ་གི་80%, 90%ང་ཨེ་ཝི་ཡ་སྐྱིད་པོ་རེད། སྐྱིད་པོ་ཕིལ་བྱེད་ཀྱི་འདུག་ང་འདྲ་ཡིན་ན་གལ་སྲིད་སི་ཊེ་རེ་སི་ཉུང་བ་ཡོད་ན། སི་ཊེ་རེ་སི་ག་ཚོད་སོ་སོས་ཉུང་བ་བྱེད་ཐུབ། ཨ་ནི་མི་གིས་རང་ལ། Okay, you're doing good. ཨ་ནི་མི་ལ་ཕན་ཐོགས་ན་སོ་སོ་ཚོར་བ་དང་། འོ་ན་ང་སྐྱིད་པོ་དཔེ་མཐོང་གི་འདུག་ག་ཅི་ན་ང་འདི་ལ་every Wednesday ང་ཚོ་ལྷག་དཀར་ཡོད་ར། ང་ད་འདི་ལྷག་དཀར་ད་བྱེད་ཐུབ་མ་བྱེད་དཀའ་ལས་ཁག་པོ་རེད་མི་འདུག་འོ་འདི་ང་ཚོ་འདི་ལ་ཐའི་ལེན་ག་ཅི་སྨན་ཁང་ལ་ཅེ་རི་ཊི་ཡོད་ར། ང་ཚོ་གི་འོ་འདི་གི་every Wednesday ང་ཚོ་གི་བིལ་ག་ཅི་10%་འདི་ང་ཚོ་ཅེ་རི་ཊི་ལ་སྤྲད་དགོས་རེད་མི་འདུག་དེ་ཚོ་ཚང་མ་སྤྲད་བྱེད་དུས་ཙམ་པ་སོ་སོ་proud of feel བྱེད་ཀྱི་འདུག་ད། འདི་འདྲ་ཞུ་proud of feel ད་ཡག་པོ་ཅིག་བྱེད་ཀྱི་ཡོད་བསམ་གི། ད་བྱེད་ཀྱི་ཡོད་མེད་ཧ་གོ་མ་ར། འོ་འདི་ཚོ་ཚོར་བ་ཅིག་སླེབས་ཀྱི་འདུག་དེའི་གད་མོ་ཤོར་ཡ་འདི་ཚོ། འོ་འདི་happiness ལ་འདི་དཔེ་འགྲེལ་བཤད་རྒྱག་དཀའ་ལས་ཁག་པོ་རེད་ཡ། ཁོང་ཚོས་གསུངས། ད་ང་འགྲོ་ཡིན་ན་འདི་རུ་ད་happiness རེད་བསམ་གི་འདུག་ད། འོ་འདི་རུ་རེད། འདི་ད་དཔེ་གལ་ཆེན་པོ་བསམ་གི་འདུག་མི་འདུག་ཆེན་པོ་བྱེད་མ་ཐུབ་ནས་མི་འདུག་ཆེན་པོ་ཡིན་གཅིག་མིན་གཅིག་ཆེན་པོ་བྱེད་འོ་མ་ར། ཡིན་ནའི་ད་ག་དུས་ནས་ང་ཚོ་བོད་པ་ཚོ་དཔེ་རླུང་ཚ་བོ་ར་གཅིག་ང་ལ་ད་གིན་ལབ་རུ་ད་རང་རྒྱ་མི་ཡིན་པའི་ལ་ཙམ་རླུང་ཟ་གི་ར་ལམ་སང་། ཡིན་ནའི་མ་ཟ་ནས་མི་འདུག་འགྲེལ་བཤད་རྒྱག་དགོས་ཅིག་དང་མི་འདུག་འགྲེལ་བཤད་ལྷོད་ལྷོད་ཅིག་བསྡད་ནས་འགྲེལ་བཤད་རྒྱག་ན་རང་རླུང་ཟ་ནས་འགྲོ་རྒྱུ་དེ་དང་འགྲེལ་བཤད་རྒྱག་རྒྱུ་དེ་དཔེ་ལོགས་ཀ་ཆགས་ཚར། རང་གི་པྲོ་མོ་བྱས་ཚར། ད་འགྲེལ་བཤད་ཅིག་རྒྱག་ཚར་ན་འོ་འདི་ཡིན་འདུག་རླུང་ཉུང་རུ་བཏང་ར། སེན་སི་ཊིབ་དེ་མང་ཉུང་རུ་བཏང་། ང་ཚོ་བོད་པ་དཔེ་སེན་སི་ཊིབ་འདུག་བོད་པ་མི་ཚང་མ། འོ་འདི་ཏིས་ལམ་སང་ཕོག་ཆོག་ཆོག་ཅིག་བྱེད་ཆོག་ལམ་སང་ཡུ་ཊུབ་ནང་བླུག་བྱེད་ཀྱི་འདུག་འདི་ཚོ་མེད་པ་ཅིག་འགྲེལ་བཤད་ཚང་མ་རྒྱག་ནས་མི་འདུག་སུ་གི་ལབ་ཡོད་ན་སུ་ཐུག་ཡིན་ན། དེ་འདྲའི་ཆུང་ཆུང་བྱས་ཚར་ན་ངས་པྲོ་མོ་བྱེད་དགོས་བསམ་གྱི་འདུག་མི་འདུག་ཚང་མ་འགན་ལེན་དགོས་བསམ་གྱི་འདུག་ལམ་སང་ཅིག་རླུང་ཚ་ཚོ་ཅིག་ང་ཊི་བེཊ་ནས་རླུང་ཚ་ཚོ་འགྲོ་ཚར་ན་ནི་ད་མི་གི་ཕར་ཕྱོགས་ཀྱི་ཀེ་རེག་ཊར་ཇཇ་བྱེད་ཀྱི་ར་ལམ་སང་། འོ་འདི་གི་ཆུང་ཆུང་འདི་ཚོ་ཡིན་ནའི་དཔེ་གལ་ཆེན་པོ་བསམ་གྱི་འདུག་ལྷོད་ལྷོད་བྱས་ནས་ང་ཚོ་སྐད་ཆ་བཤད་པ་དང་ང་ཚོ་གི་མ་འོངས་པ་ལ་དམིགས་ཡུལ་ང་ཤུགས་རྒྱག་འདུག་ད་ཤུགས་རྒྱག་ཡིན་ར། ཤུགས་རྒྱག་ནས་ད་ང་འདྲ་མི་འདྲ་མ་བྱུང་ན་ཊི་བེཊ་གེཊ་འདི་ག་ས་ག་ལ་སྒོ་ཕྱེ་ཐུབ་ཡ་དེ་དམིགས་ཡུལ་དེ་ཡིན། ང་གི་སྒོ་ཕྱེ་དུས་ཁོ་ར་ནས་ཊི་བེཊ་གེཊ་འདི་བྷི་རན་ཌི་འདི་ག་ས་ག་ལ་སའུ་ཐི་ཨིསི་ཊི་གང་ས་ལ་སྒོ་ཕྱེ་ཐུབ་ཡ་གི་འོ་འདི་དམིགས་ཡུལ་ཅིག་དུས་གསུམ་བཟང་། དུས་གསུམ་བཟང་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ལ་ཡ། ད་ད་ལྟ་ང་ཚོ་གི་ཅིག་ཁོ་རང་གི་ལོ་རྒྱུས་ཚང་མ་ཉན་པ་རེད། ཨ་ནི་འདི་ལ་དུས་ཁྱེད་རང་ཚོས་ཡང་དགོངས་འཆར་ག་རེ་ཡོད། བསམ་ཚུལ་ག་རེ་ཡོད། འདི་ང་ཚོའི་འོག་ལ་ཡ་ཕྲན་ལ་ཡིན་གཅིག་མིན་གཅིག་བྲིས་རོགས་གྱིས་རོ། འདི་ནང་ལོགས་ཁོ་རང་གི་གལ་ཆེ་ཤོས་གཅིག་ག་རེ་གསུངས་སོང་ཞུས་པ་ཡིན་པ་ཡིན་ན་རོ། ང་ཚོའི་རྩ་དོན་དོན་དག་ལ་མི་མི་རེ་ངོ་རེ་གི་ག་ག་ཆེ་ལོས་བྱེད་ཐུབ་མ་ཐུབ་ཀྱི་དྲི་བ་མིན་པ་བྱས་ཚང་མས་འགན་ལེན་དགོས་ཡ་དེ་གལ་ཆེན་པོ་རེད། དེ་གསལ་པོ་ཞུ་གསུངས་སོང་། དེ་ཡིན་པ་ཡིན་ན་སྐད་ཆ་དེ་ང་རང་ལ་དཔེ་བློ་ལ་བབས་སོང་རོ། ཨ་ནི་དེ་སྒང་ལ་ཁྱེད་རང་གི་དགོངས་འཆར་ག་རེ་ཡོད། ཁྱེད་རང་གིས་ག་རེ་གནང་གི་ཡོད། དེ་ང་ཚོ་ཕྲན་ལ་འོ་ཕྲན་ལ་ཡ་ཡིན་གཅིག་མིན་གཅིག་བྲིས་རོགས་གནང་། འདི་མ་ཡིན་པའི་ད་ཡང་བརྙན་ཐུང་འདི་ང་ཚོ་བོད་མིའི་གཏམ་རྒྱུད་དེ་དེའི་སྔོན་ནས་གཟིགས་མྱོང་མེད་པ་བྱས་ད་རེས་ཐེངས་མ་དང་པོ་གཟིགས་ཀྱི་ཡོད་པ་ཡིན་ན་རོ། ཡིན་གཅིག་མིན་གཅིག་ང་ཚོ་ཡུ་ཊུབ་དེ་ཕོ་ལོ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཡང་ཁྱེད་རང་གིས་གལ་སྲིད་ཨོ་མི་འདིའི་སྒྲུང་འདི་ཡག་པོ་ཡོད་རེད། མི་འདིས་དཀའ་ལས་རྒྱག་གི་ཡོད་རེད། དེ་འདྲས་ཀྱི་ཡང་དགོངས་འཆར་དང་བསམ་ཚུལ་དེ་འདྲས་ཡོད་པ་ཡིན་པ་ཡིན་ན་ང་ཚོའི་ཕྲན་འོག་ལ་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ང་ཚོས་ཀྱི་གང་ཐུབ་ཐུབ་ཀྱི་དྲི་བ་དྲིས་ལན་བྱེད་ཐུབ་པའི་འབད་བརྩོན་ཞུ་གི་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་།